ཡ་ད། ལྷན་རྒྱས་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡུན་རིང་པོ་རྗེས་ལ། ད་ཅིག་གོ་གི་ཡོད་མེད་ཧ་གོ་མ་སོང་། ཡུན་རིང་པོ་རྗེས་ལ་ཡ། ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། ཨ་ནི། ད་རིང་ཐད་ཀར་རྒྱང་སྲིང་ཡོང་ཡ་དེ། ཏོག་ཙམ་དུས་ཚོད་རོགས་འགོར་སོང་། ནི་གང་ཟེར་ལབ་པ་ཡིན་ན། རང་ཉིད་སོ་སོ་འདྲ་བོ་བྱས་ན། ད། ཏོག་ཙམ་ཅིག་གི་བདེ་པོ་མེད་བསྡད་པ་དང་། ད་ག་ནང་བཞིན་ཅིག་གི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐར་ཆ་སྐར་མ་6་གི་བརྙན་ཐུང་འདིའི་སྒང་ལོགས་ལ། ཨ་ནི་ར་བ་ཆེན་པོ་ཐོན་ནས་འབོད་སྐུལ་ཞུས་བཞག་པའི་འདི་ལ། བོད་ནང་ལ་ཡོད་དེ་ངས་གཞིས་ལུས་སྤུན་ཟླ་ལ་ལབ་ཡ་གང་ཡང་མེད། དམིགས་བསལ་གྱི་ཆུ་མཛོད་ནང་ལ་ཡོད་བཞིན་ནས་བོད་མི་ཚོ་གིས་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་དང་གནང་རོགས་གནང་ཟེར་བྱས་འབོད་སྐུལ་དང་འདི་དང་མཉམ་དུ་ལ། སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་སྲུང་མཁོ་སྒྲུབ་གནང་རོགས་གནང་བྱས་ཅིག་འབོད་སྐུལ་ཞུས་བཞག་པ་ནང་བཞིན། དེ་ལ་ཡང་བལྟས་བྱས་གང་ལྟར་གནས་ཚུལ་གཉིས་སྒང་ལ་བལྟས་བྱས། ད་ལྟ་ཐུག་ཏུ་ད་ཐད་ཀར་རྒྱང་སྲིང་ནང་ལ་དོན་ཡོད་ཀྱི་ཚོར་བ་བསམ་རྒྱུ་མ་བཤད་ན་བསམ་བསམ་རོགས་ཞུ་དྲན་བསྡད་པ་ཡིན། ད་ཡིན་ན་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས། དོན་ཚན་གཉིས་པ་སྒང་ལོགས་ལ། འཕྲལ་སྡོམ་ཐུང་ཐུང་ཅིག་ཕྱིན་བྱས། ད་སོ་སོ་ངོས་ནས་ནི། སྤྱི་ཚོགས་ལ་ཡང་བརྡབ་གསིག་ཨ་ནི་མ་སླེབས་ཡ་དང་། ད་ག་ནང་བཞིན་ཅིག་གི། ཐད་ཀར་རྒྱང་སྲིང་བརྙན་ཐུང་ཐུང་ཐུང་འདི་གི་དུས་ནང་ལོགས་ལ། ཨ་ནི་ང་ཚོ། སྤྱི་ཚོགས་ནང་ལ་ཡོད་བཞིན་ནས། མི་རེ་ཟུང་ཅིག་དེ་ཚོ་གིས་ཅིག་གིས་ཧ་འདྲ་བོ་ཅིག་གོ་འགྲོ་མི་ཡོང་བསམ་ཅིག་ཨ་ནི་དོན་ཚན་གཉིས་པ། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དོན་ཚན་གཉིས་པ་སྐབས་ནང་ལ་ཡིན་ས་ཡོད། ད་ང་ནོར་མེད་པ་ཡིན་ན། དེའི་སྐབས་ནང་ལོགས་ལ། ཨ་ནི་དཔའ་བོ་བློ་དགའ་ལགས་ཀྱིས་མིང་ཅིག་འཁྱེར་བྱས། ཆབ་སྲིད་ནག་པོ་འདི་མ་འཁྲབ་རོགས་བྱེད་བྱས་བྱས་སྐབས་དེ་དུས་ཞུ་རྒྱུ་བྱུང་། སོང་ཙང་ད་ལྟའི་སྐབས་ནང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ། ད་ང་དང་ང་འདྲ་པོ། ཐད་ཀར་རྒྱང་སྲིང་དོན་བྱས། ཚོར་བ་བསམ་རྒྱུ་ག་འདྲ་རུ་བཤད་ཀྱི་ཡོད་ན། ཚོར་བ་བསམ་རྒྱུ་འདི་གི་ཨ་ནི་གོ་བ་ལེན་ཕྱོགས་ལྡོག་ཕྱོགས་སྒང་ལ་ལེན་བྱས་ཕེབས་བསྡད་མཁན་གང་ཟག་མང་པོ་ཅིག་ཡོད་འདུག་དགོངས་དག་གང་ཟག་མང་པོ་ཅིག་ཡོད་འདུག་ད་སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱིས་གང་ལྕོགས་ལྕོགས་ཀྱིས་ཨ་ནི་ཅིག་གི་སྤྱི་ཚོགས་ལ་ཡང་Ashok Mukhiya, hi, how are you? जाँदै नै छु अशोक, अलिकति सर्दी लागिरहेछ, बाँकी जाँदै नै छु। ཨ་ནི་སྤྱི་ཚོགས་ནང་ལོགས་ལ་གང་ཐུབ་ཐུབ་ཀྱིས་ད་ཅིག་གི་སེམས་པ་གཏིང་ལ་ཡར་མེ་འབར་གྱི་ཡོད་ན། ཁ་ནས་ཡར་དུ་བ་ཐོན་གྱི་ཡོད་ན་དེ་ལ་ཡར་སྡུག་རུས་བྱས་བྱས་ད་བསྡད་བསྡད་པ་ཡིན། ད་ད་རུང་ངས་མང་པོ་ཅིག་བསྡད་བསྡད་པ་ཡིན་ན། ཨ་ནི་སོ་སོ་སྐྱིད་པོ་མེད་པ་སོ་སོ་བདེ་པོ་མེད་པ། དེ་འདྲའི་ཆགས་ཡ་གཅིག་དང་ལྷག་པར་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་འདི་གི་དུག་འདི་མང་པོ་ཅིག་འཕེལ་འགྲོ་གི་ཡོད་པའི་ངོ་བོ་ཅིག་མཐོང་ཡོང་དུས། ད་རེས་ཡང་བསྐྱར་སོ་སོ་བདེ་པོ་མེད་ཀྱི་མེད་ཀྱི་ལ། ཨ་ནི་ཐད་ཀར་རྒྱང་སྲིང་བྱུང་རྗེས་སོ་སོ་སེམས་པ་ནང་ལ་ཡོད་བཞག་པའི་སྐད་ཆ་ཁ་ཤས་མར་བཤད་བཞག་པ་ཡིན་ན། དེའི་རྗེས་ཅིག་གི་སེམས་པ་གུ་ཡངས་པོ་དང་། གཉིད་ལས་མེད་ན་སྐྱིད་པ་ཁུག་ཡོང་མ་ཡོང་བསམ་པའི་རེ་བ་དེ། ད་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ད་གང་ལྟར་གལ་ཆེ་ཤོས་ཅིག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་ལ་ཕབ་པའི་སྲིད་བྱུས། ཨ་ནི་དབུ་མའི་ལམ་ཡིན་པ་གང་ཅི་ཅིག་ནང་ལོགས་ལ། ད་ད་རིང་ངས་ཀྱིས་ནོར་གྱི་ཡོད་མེད་ཧ་མ་གོ་རེད་བ། གལ་ཏེ་ནོར་གྱི་ཡོད་ན་རྣམ་པ་ཚོ་གིས་ཨ་ནི་ཁོ་རང་བསམ་བློ་བཏང་སྟངས་ནོར་བ་རེད་བྱས་བྱས། དེ་ལ་ཡ་འདི་ནི་ཉན་བྱས་འདི་ནི་གཡུག་བཞག་ན་འགྲིག་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ད་གང་ལྟར་བཙན་བྱོལ་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་ཡིན་པ་གང་ཅི་གཅིག་ནང་ལོགས་ལ། ཡ་མཚན་པོ་གཅིག་ནང་ལོགས་ལ། སྤྱི་འཐུས་གྲོས་ཚོགས་ག་དུས་ཚུགས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཅིག་སླེབས་ཡོང་གི་རེད། གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་འདིའི་ནང་ལོགས་ལ། སྤྱི་མོས་ཀྱིས་ཨ་ནི་དེ་ལ་ཡང་རྒྱབ་སྐྱོར་གནང་བྱས། ཨ་ནི་གྲོས་གཞི་གྲོས་འཆར་འདི་འདུག་བཏང་གི་ཡོད་རེད། ད་ལྟ་ངས་ཞུ་དགོས་ཡ་དེ། བར་སྐབས་བཅས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་རི་ནང་ལ་ཐེབས། ཨ་ནི་ཨ་རི་ནང་ལོགས་ལ་མི་རེ་ཟུང་ཅིག་གིས་ཨ་ནི་མི་མང་ཆེ་བ། ཚོགས་མི་མང་ཆེ་བ། དབུ་མའི་ལམ་ལ་འདོད་པ་ཡོད་པ་གང་ཅི་གཅིག་ནང་ལོགས་ལ། ཨ་ནི་རང་བཙན་གཞོན་ནུ་གི་དམིགས་ཡུལ་འདི། ཨ་ནི་རང་བཙན་གཙང་མ་ཅིག་རེད། སོང་ཙང་འདི་འདྲའི་སྒང་ལོགས་ལ། ཨ་ནི་རིན་པོ་ཆེ་ངོས་ནས་ནི་དགོངས་པ་ག་རེ་བཞེས་ཀྱི་ཡོད། འདི་ང་ནི་བཀའ་སློབ་ཅིག་གནང་རོགས་བྱེད་ཟེར་དུས་རིན་པོ་ཆེ་ག་རེ་གསུངས་ཡོད་རེད་ལབ་ན། བདེན་པ་རེད། ཨ་ནི་སྐབས་གཅིག་ནང་ལོགས་ལ་གཞོན་ནུ་གི་ཚོགས་ཆེན་འདི་འདྲའི་ནང་ལ་ཡང་བཅར་བྱས། ཚོགས་ཆེན་འདི་འདྲའི་སྐབས་ནང་ལོགས་ལ་རིན་པོ་ཆེ་གིས་ཞུ་མྱོང་ཡོད་གཞོན་ནུ་ལ། གཞོན་ནུ་གི་སྒྲིག་གཞི་གཅིག་སྒང་ལོགས་ལ། གཞོན་ནུ་གི་ལངས་ཕྱོགས་འདི། ལྟ་གྲུབ་ཟེར་ན་ལངས་ཕྱོགས་ཟེར་ན་ག་རེ་ཡིན་ན་བོད་རང་བཙན་གཙང་མ་འདི་རེད། ད་ཡིན་ན་སྒྲིག་གཞི་དེ་ག་རང་ནང་ལོགས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གང་སྲིད་ཅིག་ཕྱི་སྒྲུབ་ད་གང་ལྟར་སྒྲུབ་བྱས། བཀའ་དེ་བརྩིས་བྱས། འགྲོ་གི་ཡིན་བྱས་བྱས་དེ་འདྲས་ཅིག་གི་ཨ་ནི་དོན་ཆེན་ཅིག་ཡང་འཁོད་བསྡད་ཡོད་རེད། སོང་ཙང་འདི་གཉིས་དོན་ཆེན་གཅིག་སྒང་ལོགས་རང་བཙན་གཙང་མ་གི་ཨ་ནི་ལངས་ཕྱོགས་གཅིག་དང་དོན་ཆེན་གཅིག་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཀའ་གང་ཕེབས་པ་ཡིན་ན་དེ་ལ་ཡང་ཕྱི་སེམས་སྐུ་སྒྲུབ་བྱས་བྱས་འགྲོ་གི་ཡིན་བྱས་ནས་བཤད་བསྡད་པ་འདི་འགལ་ཟླ་ཆགས་ཀྱི་འདུག་སོང་ཙང་འདི་ཚོ་གྲས་འདི་ཚོ་ཨ་ནི་གཞོན་ནུ་ཁོ་རང་ཚོ་གི་ད་ཅིག་ཚོགས་ཆུང་འདྲ་བོ་བཙུགས་བྱས། ཨ་ནི་དེའི་སྒྲིག་གཞི་སྒང་ལོགས་ནས་ད་གང་ལྟར་ཅིག་གི་ག་འདྲའི་ཐོག་ནས་ཡིན་ནའི་ཨ་ནི་མེད་ན་རང་བཙན་གཙང་མ་ཡིན་ཟེར་ཡ་དེ་ཕར་ཅིག་གི་སྟོན་དགོས་ཡ་ལ་སོགས་པ་དེ་མེད་ན་སྐྱབས་མགོན་རིན་པོ་ཆེ་བཀའ་ཅི་གསུང་གུས་སྒྲུབ་བྱེད་ཀྱི་ཡིན་བྱས་ནས་ཨ་ནི་དེ་བཤད་བཞག་པ་དོན་ཚན་དེ་ཕར་འཐེན་དགོས་ཀྱི་ཡོད་པའི་བཟོ་འདྲ། འདི་འདྲའི་ཅིག་གི་བཀའ་རྒྱ་ཅིག་ཕེབས་ཡོང་དུས། ད་རིང་འདིའི་ནང་ལོགས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་བཤད་འདི་ངས་སྦྱར་དགོས་ཡ་འདི། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་དྲི་བ་དྲིས་བསྡད་མཁན་ཁོ་རང་ཚོ་ལ་ཨ་ནི་གལ་ཁུ་ཅིག་ལབ་ཡ་གལ་ཁུ་ཅིག་མེད། ཡིན་ན་ངས་དེ་རིང་འདི་སྦྱར་དགོས་ཡ་འདི། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ། ཨ་ནི་གདུང་སེམས་མཉམ་སྐྱེད་འདི་སྤྱི་མོས་ཀྱི་ཐོག་ནས་མང་མོས་ཀྱི་ཐོག་ནས་བཏང་གི་ཡོང་པ་ཡིན་ན། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་རང་བཙན་བློ་དགའ་ལགས་འདྲ་བོ་ཅིག་ཡིན་ན། ད་རེས་ཡར་སྐུ་ལུས་མེར་སྲེག་བཏང་བྱས་74པ་ད་ཚར་འགྲོ་གི་ཡོད་རེད། ཨེ་འདྲའི་སྐབས་ནང་ལོགས་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ཡིན་ཙང་། ད་ད་ནི་སྐབས་ནང་ལོགས་ལ་ག་རེ་ཟེར་བ་རེད། ཨ་ནི་རང་བཙན་བློ་དགའ་ལགས་ཀྱིས་འཛམ་གླིང་སྡིངས་ཆ་འདི་འདྲའི་སྒང་ལོགས་ལ་ལས་གཞི་ག་རེ་སྤེལ་བ་ཡིན་ན། དེའི་སྒང་ལོགས་ལ་ཨ་ནི་མཉམ་ཞུགས་མ་བྱས་ལ་སོགས་པ་ད་འདི་འདྲའི་བཀའ་ཤག་ངོས་ནས་ནི་བཀའ་སློབ་གང་ཕེབས་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ངོས་ནས་གང་ཡང་ཕེབས་ཡོད་མ་རེད། ད་ཡིན་ན་ཡང་གཅིག་གིས་ང་ཚོ་མི་གཅིག་ཡིན་པའི་ཆ་ནས་དེ་ཚོ་ཚང་མ་ང་ཚོ་གིས་གསལ་པོ་རྟོགས་ཐུབ་ཀྱི་འདུག་དེ་ཡིན་དུས། ད་ད་གིན་གོང་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དཔེ་བཞག་པ་ནང་བཞིན་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་གཞི་གྲོས་འཆར་འདི་ཚོ་མ་འོངས་པ་ནི་སྐར་མ་གཅིག་ཞུ་རོགས་གནང་། མ་འོངས་པར་སྤྱི་འཐུས་གྲོས་ཚོགས་ག་དུས་ཚོགས་དགོས་ཡོད་ནའི། གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་འདི་ཚོ་མེད་པ་བཟོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་ཞིག་དྲན་གྱི་ཡོད། གང་ཡིན་ཟེར་ན། ང་ཚོ་མི་གཅིག་ཡིན་པའི་ཆ་ནས། ལྷག་པར་དུ་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འཇུག་པ། ནང་པའི་ཆོས་ཀྱི་རྗེས་འབྲང་པ། དེ་འདྲ་ཅིག་ཡིན་པའི་ཆ་ནས་རེད་བ། ད་རིང་ང་ཚོ་རང་བཙན་གཙང་མ་གི་ལྟ་གྲུབ་དང་། དབུ་མའི་ལམ་གྱི་ལྟ་གྲུབ་ཀྱི་གནས་སྟངས་འདིའི་སྒང་ལོགས་ལ། ཨ་ནི་ག་ལབ་དགོས་རེད། ས་མཚམས་ཅིག་བཟོས་བྱས་དགོངས་པ་བཞེས་ཡག་དང་། ཕྱག་ལས་གནང་ཡག་དང་འཆར་གཞི་ལེན་སྟངས་འདི་ཚོ་ཏོག་ཙམ་འགྲིག་གི་མེད་པའི་བཟོ་འདྲ་རེད་བ། འདི་ག་རེ་ལབ་ཀྱི་ཡོད་ལབ་ན་འགྲིག་གི་མེད་པའི་བཟོ་འདྲ་མཐོང་གི་འདུག་ཟེར་ནས་ཞུ་དགོས་ཡ་འདི། ད་གིན་གོང་དུ་ཞུ་བ་ནང་བཞིན། ང་ཚོ་མི་གཅིག་ཡིན་པའི་ཆ་ནས། དེ་ནང་བཞིན་ནང་པའི་སངས་རྒྱས་པའི་ཆོས་ཀྱི་རྗེས་འབྲང་པ་ཡིན་པའི་ཆ་ནས། ཨ་ནི་མི་གཤིས་སྐྱིད་སྡུག་སུ་དང་སུ་ལ་ཡིན་ན་ཡོང་གི་ཡོད་རེད། ད་ཕ་གིར་གཅིག་གི་རང་བཙན་དང་དབུ་མའི་གི་སྐད་ཆ་དེ་ཕར་གཡུག་ནས་རེད་བ། ད་གང་ལྟར་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ། ད་ལྟ་ཐུག་ཏུ་170་ཐམ་པ་བྱུང་བ། ཆ་ཚང་ལ་ཡ་གདུང་སེམས་མཉམ་སྐྱེད་ཅིག་གནང་གི་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ངོས་ནས་ནི། ད་འདི་ངོ་ཙམ་མིན་པ་བྱས། བོད་ནང་ལ་ཡོད་བཞག་མཁན། བོད་ནང་ལ་སྐུ་ལུས་མེ་སྲེག་བཏང་མཁན། ཨ་ནི་ཁོ་རང་ཚོ་རྩ་ལ། ང་ཚོ་ཕི་ཛི་ཀ་ལི་ལབ་ཀྱི་རེད་བ། ལུས་ཀྱི་ཐོག་ནས། ཁོ་ཚོ་སྤུན་སྤུན་ཀྱག་དང་། ཨ་ནི་ཁོ་ཚོ་དགའ་པོ་ཉེ་པོ། རྩ་ལ་ང་ཚོས་བཅར་བྱས་གདུང་སེམས་མཉམ་སྐྱེད་བྱས་མ་ཐུབ་པ་ཡིན་ན། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ། ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ། ཨ་ནི་གཅིག་གི་སྐུ་ལུས་མེ་སྲེག་ཕུལ་བསྡད་མཁན། དེ་འདྲའི་གི་ཨ་ནི་དེ་འདྲའི་ལ་ཡ་གདུང་སེམས་མཉམ་སྐྱེད་གནང་ཡག་དང་དེ་འདྲའི་གི་ཨ་ནི་ལས་གཞི་དེ་འདྲའི་སྒང་ལོགས་ལ། ལྷག་པར་དུ་བཀའ་ཤག་དང་སྤྱི་འཐུས་རྣམ་པ་ཚོ་ཚང་མ་ཕེབས་དགོས་ཀྱི་རེད་བསམ་ས་རུ་ཅིག་ངས་དེ་དྲན་བསྡད་ཀྱི་ཡོད། ག་རེ་ལབ་པ་ཡིན་ན། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་བློ་དགའ་རང་བཙན་ལགས་ཀྱིས། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་སྲེག་ཅིག་ཕུལ་ཡོང་དུས། ད་དེ་ལས་སླ་པོ་ཅིག་སྐད་ཆ་འདི་འདྲས་དང་། ཅིག་གི་སྣང་མེད་བཏང་བཞག་ཡ་གི་སྐད་ཆ་འདི་འདྲ་རྩ་བ་རང་ནས་མ་རེད། རེད་བ། སོང་ཙང་དེ་འདྲའི་གི་སྐབས་ནང་ལོགས་ལ། ཨ་ནི་ང་ལངས་ཕྱོགས་འདི་དབུ་མ་རང་ཡིན་མ་གཏོགས། ཨ་ནི་རང་ཚོད་རང་བཙན་གྱི་དེ་འདྲས་མེད་བྱས་བྱས། ད་ག་ན་བརྡ་ལན་འདྲ་བོ་སྟེར་གྱི་ཡོད་པའི་བཟོ་འདྲ། ཨ་ནི་ཨེ་འདྲས་གནང་བསྡད་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྣམ་པ་ཚོ་གི་ཡར་མར་དགོངས་ཚུལ་སྤུངས་སྟངས་འདི་འདྲ་བལྟས་པ་ཡིན་ན། བཙན་བྱོལ་སྒྲིག་འཛུགས་འདི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་གཅིག་དང་མི་རིགས་དེ་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་ཡིན་བྱས་བྱས། སྐབས་རེ་ཡ་བཀའ་ཤག་ད་ག་ནང་བཞིན་སྲིད་སྐྱོང་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་གསུངས་བསྡད་ཀྱི་འདུག་ད་དེ་འདྲས་དངོས་གནས་དྲང་གནས་སེམས་པ་གཏིང་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་ད་རིང་མི་གཅིག་འདི་གིས་ཨ་ནི་རང་བཙན་དུ་ད་འདིའི་སྒང་ལོགས་ལ་ང་ཚོ་རྩོད་པ་རྩོད་ལེན་བྱེད་པ་བྱས་པ་ཡིན་ན། ཨ་ནི་སྤྱི་ཚོགས་ལ་ཡ་ཕན་མ་ཐོགས་པ་དང་སྤྱི་ཚོགས་ཟླ་དཀྲུག་ཕྱིན་ཡ་མ་གཏོགས། འདི་རྙོག་གཞི་ཅན་གྱི་ཨ་ནི་ག་ལབ་པ། བགྲོ་གླེང་ཞིག་ཆགས་འགྲོ་གི་རེད་བསམ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་སྐུ་ལུས་མེ་སྲེག་བཏང་ཡ་འདི་ཨ་ནི་རང་བཙན་གྱི་ངོ་བོ་ཡིན་པ་དང་འདི་དབུ་མའི་ལམ་གྱི་ངོ་བོ་མིན་པ་གི་འདི་འདྲའི་འགྲེལ་བཤད་ཅིག་སྐྱོན་དགོས་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ཉན་ས་དང་ལྟ་ས་ཡོད་ན་མེད་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུ་ལུས་མེ་སྲེག་བཏང་ཕྱོགས་འདི་འདྲའི་སྐོར་ནང་ལོགས་ལ་རབ་དང་རིམ་པ་ཅིག་བཀའ་སློབ་ཕེབས་ཡོད་རེད། སོ་སོ་བཀའ་སློབ་འདི་ཚོ་ནང་ལོགས་ལ་རང་བཙན་དང་དབུ་མའི་གི་ངོ་བོ་ཅིག་རྒྱག་བྱས་བཀའ་སློབ་ཅིག་ཕེབས་ཡོད་མ་རེད། སོང་ཙང་འདི་བྱས་ཡོང་དུས་ད་ལྟའི་སྐབས་ནང་ལོགས་ང་འདྲ་བོ་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ལགས་དང་ད་ལྟ་ཐད་ཀར་ལྗོངས་གཟིགས་དོན་ཡོད་འདི་ངས་མང་པོ་ཅིག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཨ་ནི་ངེས་པར་དུ་ཡུ་ཨེན་ཨོ་མདུན་ཐང་འདི་རུ་ད་གང་དག་ཅིག་གིས་ཕེབས་དགོས་ཀྱི་འདུག་བྱས་བྱས་ལག་ཐལ་མོ་གཉིས་འབོད་སྐུལ་བརྒྱབ་བསྡད་དགོས་རེད་བ། ང་འདྲ་བོ་ཅིག་ན་ང་འབོད་སྐུལ་རྒྱག་གི་མེད་རེད་བ། སོ་སོ་གི་བོད་པ་ཅིག་ཡིན་པས། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིན་ན་འདྲ་འདུག་སྤྱི་ཚོགས་ནང་ལ་ཡིན་ན་འདྲ་འདུག་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ང་འཇོན་གྱི་ཡོད། ང་བྱེད་ཐུབ་ཀྱི་ཡོད། ང་བྱེད་ཀྱི་ཡིན་བྱས་བྱས་ཐོན་བསྡད་མཁན་རྐྱང་རྐྱང་ཅིག་ཡིན་འདུག་ཨ་ནི་རྣམ་པ་ཚོ་ད་རེས་ཨ་རི་ཡུ་ཨེན་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་ཕེབས་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་དེ་ང་ཚོ་བོད་མི་ཚོ་བྱབ་ཆུང་རེད་དྲན་གྱི་ཡོད་རེད་བ། སོང་ཙང་ང་འདི་འབོད་སྐུལ་ཞུ་གི་མེད། ཕེབས་དང་མ་ཕེབས་ཟེར་ཡ་དེ་ཨ་ནི་རྣམ་པ་ཚོ་གིས་གཟིགས་ཡ་རེད། གལ་ཏེ་རྣམ་པ་ཚོ་ཕེབས་ཐུབ་ཀྱི་མེད་པ་ཡིན་ན་རེད། ཕེབས་འདོད་མེད་པ་ཡིན་ན་རེད། རྣམ་པ་ཚོ་བརྒྱུད་བྱས་ཡང་མི་རེ་ཟུང་གཅིག་གི་སྤྱི་ཚོགས་ནང་ལོགས་ལ་རེད་བ། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མིང་ཅིག་འཁྱེར་བྱས་ཆབ་སྲིད་ནག་པོ་འདི་མ་འཁྲབ་རོགས་གནང་བྱས་བྱས་འདི་ངས་དངོས་གནས་དྲང་གནས་ལག་ཐལ་མོ་གཉིས་རྒྱག་བྱས་འདི་ངས་འབོད་སྐུལ་ཞུ་གི་ཡིན། འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་རང་ཡིན་རེད་བ། ད་སོ་སོ་འདྲ་བོ་ཅིག་ཡིན་ན། 2019ནས་བཟུང་ནས་ཐད་ཀར་རྒྱལ་སྲིད་དོན་ནས་ཡོང་བསྡད་མཁན་ཡིན། སོང་ཙང་ང་ཚོ་གིས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ལས་འགུལ་དང་ཕྱག་ལས་ག་འདྲ་འདྲ་བོ་གནང་གི་ཡོད་ན། གཅིག་པ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་དྲན་གྱི་ཡོད་ངས་ཀྱི་རེད་བ། སྤྱི་མཉམ་འདྲ་བོ་ཅིག་སྐུ་ལུས་མེ་སྲེག་བཏང་མཁན་170། དཔའ་བོ་བློ་དགའ་ལ་བརྩིས་ནས་171ཆགས་པ་རེད་ད། ཨ་ནི་ཚང་མ་ལོག་ལ་གཅིག་མཚུངས་ཅིག་དགོས་ཀྱི་ཡོད་རེད་བསམ་བསམ་དྲན་གྱི་ཡོད་རེད་བ། གང་ཟེར་ན་ད་རིང་ང་ཚོ་བཙན་བྱོལ་ནང་ལ་ཡོད་བཞིན་མཁན་གཞོན་སྐྱེས་སྐྱེས་ཕོ་མོ་རྒན་གཞོན་གྲྭ་པ་ཨ་ནེ་ཡི་འཆར་གཞི་ལེན་ཕྱོགས་དང་། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་མེ་སྲེག་བཏང་ཕྱོགས་ལ་ཡ་གདུང་སེམས་མཉམ་སྐྱེད་གནང་སྟངས། ཧ་ལམ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་གིས་གཟིགས་ཡོད་ཀྱི་རེད་དྲན་གྱི་ཡོད་རེད་བ། སོང་ཙང་འདི་འདྲའི་རྐྱེན་པས་ཀྱིས་ཡང་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཨ་ནི་ཕྱོགས་གཅིག་གི་སེམས་པ་ཡག་ལ་ཕོག་ཐུག་མེད་པ་ཅིག་འདི་འདྲའི་ཅིག་གིས་ང་ཚོ་དགོངས་པ་བཞེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་བསམ་ཞིག་དྲན་གྱི་ཡོད། འདི་དང་མཉམ་དུ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ར་གཅིག་གི་བློ་དགའ་རང་བཙན་ལགས། དཔའ་བོ་བློ་དགའ་རང་བཙན་ལགས། ང་རྒྱ་གར་ལྡི་ལི་ཕྱི་ཟླ་བདུན་པའི་ཚེས་1ནང་ལ་ཡོད་དུས། ཕྱི་ཟླ་བདུན་པའི་ཚེས་1ནང་ལོགས་ལ་ཕལ་ཆེར་ཁོ་རང་གིས་སྐུ་ལུས་མེ་སྲེག་ཅིག་བཏང་བ་གི་གནས་ཚུལ་འདི་ཚོ་ལྡི་ལི་ནས་ཐོས་པ་རེད། ལྡི་ལི་ནས་ང་ཐུང་ཐུང་ཅིག་གི་ཐད་ཀར་རྒྱང་སྲིང་དུས་ཚོད་སྟོན་ཅིག་འགྲོ་བ་རེད། དེའི་སྐབས་ན་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་མེ་སྲེག་དང་འབྲེལ་བྱས་ད་ངེད་ཀྱི་བརྙན་ཐུང་འདི་གསུམ་པ་ཆགས་ཀྱི་ཡོད། གསུམ་པ་འདིའི་ནང་ནས་བརྙན་ཐུང་རིང་ཤོས་འདྲ་བོ་འདི་དེ་རིང་ཆགས་ཀྱི་ཡོད། སོ་སོ་འདྲ་བོ་བྱས་ན་བདེ་པོ་མེད། སོང་ཙང་སྐབས་དེ་དུས་ཐེངས་དང་པོ་ཕལ་ཆེར་ང་ཐད་ཀར་རྒྱང་སྲིང་ཏ་རིག་ལྡི་ལི་ནས་ཐད་ཀར་རྒྱང་སྲིང་ཏ་རིག་2ལ་འགྲོ་ཡ་ཟེར་ཡོད། དེའི་སྐབས་ནང་ལོགས་ལ་ཐད་ཀར་རྒྱང་སྲིང་ནང་ལོགས་ངས་ག་རེ་ཞུས་ཡོད་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་ཨ་ནི་ཁོ་ག་རེ་ཟེར་བ་རེད། རྒྱལ་གཅེས། ཨ་ནི་རང་གཅེས་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་གི་གནས་སྟངས་དང་སྦྲགས་བྱས། རྒན་ལྷ་བཟང་ཚེ་རིང་གི་བུ་མོ་ལ་བཅར་འདྲི་དྲིས་ལན་ཅིག་དྲིས་པའི་སྐབས་ནང་ལོགས་ལ། རྒན་ལྷ་བཟང་ཚེ་རིང་གི་བུ་མོ་དངོས་གནས་དྲང་གནས་ཚོར་བ་རྣོན་པོའི་ཐོག་ནས་མིག་ཆུ་བཏང་བྱས་ལན་འདེབས་བྱས་བསྡད་ཡ་དེ་ཚོ་དེ་རིང་ང་དྲན་གྱི་འདུག་རེད་བ། སོང་ཙང་ལྡི་ལི་ནས་བརྙན་ཐུང་འདི་འདྲའི་ཅིག་སྒང་ལ་ཐད་ཀར་ལེ་ཚན་འདི་འདྲའི་ཅིག་འགྲོ་བྱས་དེ་དུས་ནས་སྤྱི་ཚོགས་ལ་ཡང་ངས་ད་ཅིག་གི་བརྡ་ལན་ཅིག་བཏང་ཡོད་རེད་བ། དེ་ཞུ་དགོས་ཡ་དེ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་ཐོན་གྱི་འདུག་བ། འདི་ཆོས་ཉིད་རེད། ཅིག་གི་བློ་དགའ་རང་བཙན། སྐྱབས་མགོན་རིན་པོ་ཆེ་མ་མངགས་མཁན། རང་གཅེས་འཐབ་རྩོད་པ་དབུ་མའི་ལམ་ལ་དགག་པ་རྒྱག་མཁན། ད་འདི་འདྲའི་གནས་ཚུལ་འདི་འདྲ་མང་པོ་ཅིག་ད་ང་ཚོ་སྤྱི་ཚོགས་ནང་ལ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་སོང་ཙང་། རྡོག་རྡོག་འདི་ངས་ག་རེ་ཞུ་དགོས་ལབ་པ་ཡིན་ན། མི་ད་རང་གཅེས་འཐབ་རྩོད་པ་རྒན་ལྷ་བཟང་ལགས་ཀྱི་བུ་མོ་གིས་ངའི་པཱ་ལགས་བདེ་ཚེ་རིང་དགའ་ལགས། ཨ་ནི་མི་དང་ཆོས་མ་སོང་། མི་ལ་ཡང་རིན་ཐང་རག་མ་སོང་། ད་གྲོངས་ཚར་བའི་རྗེས་ལ་ཨ་ནི་འདི་འདྲའི་ཅིག་གི་ད་ཅིག་གི་རིན་ཐང་དང་། འདི་འདྲའི་ཅིག་གི་བསམ་ཤེས་བྱེད་མཁན་མང་པོ་ཅིག་རག་ཡོང་དུས། ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། མི་འདས་པའི་སྐབས་ནང་ལོགས་ལ་མི་དེ་ལ་ཆེ་མཐོང་ཅིག་གནང་རོགས་གནང་བྱས་བྱས། དེ་ཅིག་གསུངས་ཡོད་རེད། སོང་ཙང་དེ་དང་སྦྲགས་བྱས་ངས་ཀྱིས་ཞུ་དགོས་ཡ་དེ། གང་ལྟར་ཅིག་གི་བློ་དགའ་རང་བཙན་ལགས་ལ། དཔའ་བོ་བློ་དགའ་རང་བཙན་ལགས་ལ། དེའི་སྐབས་ནང་ལོགས་ལ་དེ་འདྲས་གསུངས་བསྡད་མཁན་དེ་ཚོ། ད་ལྟ་ཡིན་ན། ཨ་ནི་དཔའ་བོ་བློ་དགའ་ལགས་ཀྱི་རྗེས་དྲན་དང་། གདུང་སེམས་མཉམ་སྐྱེད་དང་དེ་འདྲས་ཀྱི་ཨ་ནི་ལས་གཞི་མང་པོ་ཅིག་ཨ་རི་ནང་ལ་རྩོམ་བསྡད་འདུག་དེ་འདྲས་སྒང་ལ་མཉམ་ཞུགས་མ་བྱས་ནི་མ་ཕེབས་ནི་བཞུགས་བསྡད་མཁན་མང་པོ་ཅིག་ཡོད་རེད། སོང་ཙང་འདི་ཚོ་གི་ཚོར་བ་ཅིག་ལེན་ཐུབ་ན་བསམ་ས་རུ་ཅིག་དྲན་བྱས། བརྙན་ཐུང་དང་པོ་འདི་ངས་དེ་འདྲའི་ལྡི་ལི་ནས་ཐུང་ཐུང་ཅིག་འགྲོ་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། ང་ཚོ་ཚོར་བ་རྐྱང་རྐྱང་ལ་མ་འགྲོ་བ་བྱས། ཁ་ཡོད་ལག་ཡོད་ལ། Ground reality། ཨ་ནི་བར་སྐབས་ཅིག་ནང་ལ་བསྟན་འཛིན་བརྩོན་འགྲུས་ལགས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་གཅེས་འཐབ་རྩོད་པ་སྐད་གྲགས་ཆེན་པོ་རེད། ཨ་ནི་ཅིག་ལམ་མེ་ལམ་སེ་མང་པོ་ཅིག་ཡོད་བསྡད་མཁན་རེད། ཁོ་རང་གི་རྗེས་འབྲང་པ་ལབ་དགོས་རེད་བ། ལྡི་ལི་ནང་ལོགས་ལ་རྡོ་རྗེ་དཔའ་བོ། དཔའ་བོ་རྡོ་རྗེ་བྱས་བྱས། ཕོ་གསར་གཅིག་ད་གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། SFT དང་། དེ་འདྲས་ཀྱི་རྒྱ་ནག་གི་ཨ་ནི་ལས་བྱེད་རྒྱ་ནག་གི་དཔོན་པོ་ལྡི་ལི་ལ་ག་དུས་ཕེབས་པ་ཡིན་ན། རྡོ་རྗེ་དཔའ་བོ་ཁོ་རང་དེའི་ནང་ལོགས་ལ་དངོས་གནས་དྲང་གནས་དུས་རྟག་ཏུ་ཆ་ཤས་ལེན་བྱས་ཕེབས་བསྡད་མཁན་གྱི་གང་ཟག་དེ་འདྲས་ཅིག་རེད། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་ན། བར་སྐབས་ཅིག་ནས་ལོ་གསུམ་བཞི་རྗེས་ནས། ཨ་ནི་ལས་གཞི་འདི་འདྲས་ལ་ཡ། ལྡི་ལི་ལ་རྒྱ་ནག་གི་དཔོན་པོ་སླེབས་དུས་དང་གཞོན་ནུ་དང་བུད་མེད་དང་ཨ་ནི་སློབ་ཕྲུག་ཚོགས་པ་SFT འདི་འདྲས་ཀྱི་ཨ་ནི་ལས་གཞི་ད་ག་ད་རྒྱ་ནག་ལ་ངོ་རྒོལ་གྱི་ལས་གཞི་འདི་འདྲས་སྒང་ལོགས་ལ་ལྡི་ལི་གི་དཔའ་བོ་རྡོ་རྗེ་ཨ་ནི་ལོ་གསུམ་བཞིའི་རྗེས་ལ་མཐོང་ཡ་མེད་སྐྱོ་འདྲ་ཞིག་ཆགས་སོང་། ད་འདི་ག་རེ་བྱས་ནས་ཆགས་པ་རེད། སྤྱི་ཚོགས་ནང་ལོགས་འདི་གི་གནས་ཚུལ་གཙང་མ་འདི་འདྲ་གང་ཡང་ཡོད་མ་རེད། འདིའི་དོན་དག་རེད་འདི་མ་རེད་ཟེར་ནས་བཤད་མཁན་འདི་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ག་ཚོད་ཅིག་གི་དོ་སྣང་འདྲ་བོ་ཤར་ཡིན་ན་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ཐོབ་རྒྱག་གོ་རྒྱག་ལོ་བཞི་ལྔ་རྗེས་ལ་རྡོ་རྗེ་དཔའ་བོ་གི་བརྙན་ཐུང་ཐུང་ཐུང་འདི་འདྲ་མཐོང་ཡོང་དུས། ཨ་ནི་སྔས་མ་རྡོ་རྗེ་དཔའ་བོ་ལོ་ལྔ་དྲུག་སྔས་ལ་བོད་རྩ་དོན་སྒང་ལོགས་ལ་ལས་གཞི་འདི་འདྲ་ལ་མཉམ་ཞུགས་བྱས་བསྡད་མཁན་འདི་ལོ་ལྔ་དྲུག་རྗེས་ལ་ཁོ་རང་གི་གཟུགས་པོ་གནས་སྟངས་ག་འདྲའི་འདྲ་བོ་ཆགས་འདུག་ད་དེ་འདྲའི་གི་བརྒྱུད་བྱས་ད་དེང་སང་ལས་གཞི་འདི་འདྲའི་སྒང་ལ་མཉམ་ཞུགས་གནང་མ་ཐུབ་པའི་རྒྱུ་རྐྱེན་འདི་འདི་འདྲ་མ་ཡིན་ན་ཡིན་མི་ཡིན་གྱི་རེད་བསམ་པ་སོ་སོ་འདྲ་བོ་བྱས་ན་ཚོར་བ་འདི་འདྲ་ཞིག་ལེན་གྱི་ཡོད། སོང་ཙང་མདོར་བསྡུས་ནས་བཤད་པ་ཡིན་ན་ང་རང་ཚོ་གི་ཨ་ནི་གཅིག་གི་ཐབས་བྱུས་བྱེད་མཁན་གྱི་ལམ་ཁ་གཅིག་དང་སྲིད་བྱུས་གཉིས་ཀྱི་བར་དུ་ནང་ལོགས་ལ་དབྱེ་བ་ཕྱེ་ཐུབ་ཡ་དེ་གལ་ཆེན་པོ་རེད་འདུག་དྲན་གྱི་ཡོད་རེད་བ། བོད་རང་བཙན་སྒང་ལོགས་ལ་ཡ་ཕྱག་ལས་གནང་བསྡད་མཁན་གྱི་ཐབས་བྱུས་རེད། ཁོ་རང་ཚོ་ཐབས་བྱུས་བྱེད་དགོས་རེད། ཁོ་རང་ཚོ་གི་ལྟ་གྲུབ་རེད། རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས། པོ་ལི་སི་ལབ་དགོས་རེད་བ། འདི་ཨ་ནི་དབུ་མའི་ལམ་རེད། སོང་ཙང་འདི་གཉིས་བར་དུ་ནང་ལ་ཏན་ཏན་ཁོ་རང་ཁྱད་པར་ཡོད་རེད། འགལ་ཟླ་ཡོད་རེད་དྲན་གྱི་ཡོད། ངས་ང་འདྲ་བོ་བྱས་ན་མཁས་དབང་འདི་འདྲས་མེད། ཡིན་ན་ཡང་འདི་འདྲའི་སྒང་ལོགས་སླེབས་ཡོང་དུས་ཨ་ནི་ང་རང་ཚོ་གི་ཆབ་སྲིད་ནག་པོ་ཅིག་འཁྲབ་བྱས། ཨ་ནི་སོ་སོ་གཙང་མ་དང་ཕར་ཕྱོགས་ངོས་འདི་ད་ངས་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་དབུ་མའི་ལམ་བརྩིས་བསྡད་མཁན་འདི་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མཁན་གཅིག་ལ། ཨ་ནི་རང་བཙན་ལ་རང་བཙན་འཐབ་རྩོད་བྱས་བསྡད་མཁན་འདི་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་གི་མེད་པའི་བཟོ་འདྲ་བོ་གི་འདི་འདྲའི་གི་ཆབ་སྲིད་འཁྲབ་བྱས་འགྲོ་བསྡད་པ་ཡིན་ན། བློ་དགའ་རང་བཙན། དཔའ་བོ་བློ་དགའ་རང་བཙན་འདྲ་པོ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རུང་ཡིན་ནའི་10 15 50 60 ག་ཚོད་འདྲ་བོ་ཅིག་གི་སྐུ་ལུས་མེར་སྲེག་བཏང་བ་ཡིན་ནའི། ང་ཚོ་གཅིག་སྒྲིལ་གྱི་ངོ་བོ་ནང་ལ་འགྲོ་ཡ་དེ་དཔེ་མ་སྲིད་ཁག་པོ་རེད། སོང་ཙང་འདི་ཚོ་ངེས་པར་དུ་དགོངས་པ་ཅིག་བཞེས་རོགས་གནང་ཞུ་ཡ་ཡིན། ད་རེས་ཅིག་གི་གཟུགས་པོ་བདེ་པོ་མེད། ད་གིན་གོང་དུ་ད་ཐེངས་མ་གཉིས་གསུམ་ཙམ་ལབ་ཚར་བ་ཡིན། གཙོ་བོ་འདྲ་བོ་འདི་སེམས་པ་སྐྱིད་པོ་མེད། སེམས་པ་སྐྱིད་པོ་མེད་པའི་གི་ཨ་ནི་གཟུགས་པོ་གནས་སྟངས་ཁོ་རང་དབང་མེད་པ། བདེ་པོ་མེད་པ་འདྲ་བོ་ཆགས་འགྲོ་གི་འདུག་སོང་ཙང་ད་རིང་ཅིག་ང་ཡོང་ཅིག་བཤད་པ་འདི་ལ། ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ཁོ་རང་རེ་ཟུང་ཅིག་ལ་ཕོག་མདོག་ཁ་པོ་རེད། ཨ་ནི་ཉན་ཤེས་ན་ནི་ཕོག་དགོས་ཡ་དེ་འདྲ་ཡོད་མ་རེད་དྲན་གྱི་འདུག་ད་ཉན་མ་ཤེས་པ་ཡིན་ན་ཕོག་མདོག་ཁ་པོ་རེད། ད་དེ་ལ་ང་བྱེད་ཐབས་གང་ཡང་དགོས་ཀྱི་མེད། ཐུགས་རྗེ་ཆེ། ད་ག་རང་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཚེ་རིང་བླ་མའི་སྐྱབས།